བོད་ཀྱི་བརྙན་འཕྲིན་གསར་འགྱུར་ལས་རིམ་འགོ་འཛུགས་ཞུ་གི་ཡིན། ད་རིང་བོད་རྒྱལ་ལོ་2139བོད་ཟླ་9པའི་ཚེས་8དང་ཕྱི་ལོ་2012ཟླ་བ་10པའི་ཚེས་22གཟའ་ཟླ་བའི་གསར་འགྱུར་ནང་། མདོ་སྨད་བླ་བྲང་བསང་ཆུ་རྫོང་འབོ་རའི་ནང་གཟའ་སྤེན་པའི་ཉིན་གུང་ལྷ་མོ་སྐྱབས་ཞུ་བའི་བོད་མི་ཞིག་གིས་རང་ལུས་མེར་སྲེག་གནང་སྟེ་འདས་གྲོངས་སུ་གྱུར་བའི་ཡིད་སྐྱོའི་གནས་ཚུལ་བྱུང་འདུག་གནས་ཚུལ་ཡོང་ཁུངས་ནས་བརྒྱུད་ལམ་ཁག་ལ་འགྲེལ་བརྗོད་གནང་དོན་ལྟར་བྱས་ན། རང་ལུས་མེར་སྲེག་གནང་མཁན་ལྷ་མོ་སྐྱབས་ལགས་ཀྱིས་གཟའ་སྤེན་པའི་བོད་ནང་གི་ཕྱི་དྲོ་ཆུ་ཚོད་2པ་ཡས་མས་ཤིག་ལ་འབོ་ར་དགོན་པའི་ཉེ་འགྲམ་གྱི་ལམ་ཆེན་སྟེང་ནས་རྒྱ་ནག་གཞུང་གིས་བོད་མི་ཚོར་འཛིན་པའི་དམ་དྲག་གི་སྲིད་བྱུས་ལ་ཞི་རྒོལ་ཆེད་རང་ལུས་མེར་སྲེག་གནང་སྟེ་འདས་གྲོངས་སུ་ཕྱིན་ཡོད་པ་དང་། སྐབས་དེར་ཉེན་རྟོག་པ་ཁག་ཅིག་གིས་ཁོང་གི་ཕྱོགས་སུ་རྒྱུགས་ནས་མེ་བསད་རྩིས་བྱས་འདུག་ཀྱང་། ཁོང་གིས་ཀྱང་ཉེན་རྟོག་པའི་ཕྱོགས་སུ་རྒྱུགས་ཡོང་ནས་གོམ་པ་ཁ་ཤས་ལས་བརྒྱབ་མ་ཐུབ་པས་ས་ལ་འགྱེལ་ནས་འདས་གྲོངས་སོང་ཡོད་པ་རེད་འདུག་རང་ལུས་མེར་སྲེག་གི་དོན་རྐྱེན་དེ་བྱུང་བའི་རྗེས་སུ་ཉེན་རྟོག་པ་དང་སེར་སྐྱ་མི་མང་བར་ལ་འཁྲུག་རྩོད་ཕྲན་བུ་ཡང་བྱུང་བའི་གནས་ཚུལ་འདུག་གྲྭ་མང་དང་མི་མང་གིས་རྒྱལ་གཅེས་པ་ཁོང་གི་ཕུང་པོ་འབོ་ར་དགོན་པར་གདན་འདྲེན་ཞུས་ནས་དགེ་འདུན་པ་རྣམ་པས་སྨོན་ལམ་གསུང་འདོན་དང་། དེ་ནས་འབོ་རའི་མང་ཚོགས་དང་གྲྭ་མང་ནས་འབོ་ར་འབྲོག་སྒར་མར་ཡོད་པའི་འདས་པོའི་ཁྱིམ་ཚང་ལ་འཁྱེར་ཡོད་པ་རེད་འདུག་རྒྱལ་གཅེས་པ་ལྷ་མོ་སྐྱབས་ལགས་རང་ལོ་27ཡིན་པ་དང་། བཟའ་ཟླ་དང་བུ་ཕྲུག་བུ་མོ་གཉིས་ཡོད་པ་རེད་འདུག་ཕྱི་ལོ་2009ནས་བརྩིས་པའི་ཟླ་བ་འདིའི་ཚེས་20བར་བོད་ནང་བོད་མི་56གིས་རང་ལུས་མེར་སྲེག་གནང་སྟེ་རྒྱ་ནག་གཞུང་གི་གདུག་རྩུབ་ཅན་གྱི་སྲིད་བྱུས་ལ་ངོ་རྒོལ་གནང་ཡོད་པ་རེད། དེ་ཚོའི་ཁོངས་ནས་46འདས་གྲོངས་སུ་ཕྱིན་ཟིན་པ་རེད། བོད་མིའི་སྒྲིག་འཛུགས་ནས་གནས་ཚུལ་དེའི་ཐོག་བློ་འཚབ་དང་བཅས་རྒྱལ་སྤྱིའི་སྤྱི་ཚོགས་ལ་རྒྱ་ནག་གཞུང་ལ་གནོན་ཤུགས་སྤྲོད་དགོས་པའི་འབོད་སྐུལ་ཡང་གནང་འདུག་བརྒྱུད་ལམ་ཁག་གི་ནང་གནས་ཚུལ་ཐོན་ཡ་ལ། ད་རིང་ཞོགས་པ་སླར་ཡང་བོད་མདོ་སྨད་བླ་བྲང་བསང་ཆུ་རྫོང་ནས་བོད་མི་ཞིག་གིས་རང་ལུས་མེར་སྲེག་གིས་རྒྱ་ནག་གཞུང་ལ་ངོ་རྒོལ་གནང་ཡོད་པའི་གནས་ཚུལ་ཐོན་བཞག་ཞིབ་ཕྲ་རྗེས་སུ་གནས་ཚུལ་གསལ་བོ་བྱུང་རིམ་བཞིན་ང་ཚོ་ཞུ་གི་ཡིན། བོད་མིའི་སྒྲིག་འཛུགས་ནང་སྲིད་ལས་ཁུངས་ནས་བོད་ནས་ཕྱིས་སུ་འབྱོར་བའི་གཞོན་སྐྱེས་ཁག་ཅིག་ལ་ཟླ་བ་6ཙམ་གྱི་དམིགས་བསལ་ཟབ་སྦྱོང་ཞིག་དབུ་འཛུགས་གནང་འདུག་ད་རིང་དབུ་འབྱེད་མཛད་སྒོར་སྲིད་ཚབ་ཆོས་རིག་བཀའ་བློན་པད་མ་ཆོས་འབྱོར་མཆོག་དང་ནང་སྲིད་དང་དཔལ་འབྱོར་དྲུང་ཆེ་རྣམ་གཉིས་བཅས་ཕེབས་འདུག་ལས་གཞི་འདིའི་དམིགས་ཡུལ་གཙོ་བོ་ནི་གཞོན་སྐྱེས་ལས་ཀ་མེད་མཁན་ཚོར་བཀའ་ཤག་གི་ལྟ་གྲུབ་དགོངས་དོན་རང་ཁ་རང་གསོ་ཐུབ་པའི་ཆེད་དུ་སྦྱོང་བརྡར་གནང་བ་ཞིག་རེད་འདུག་ལས་གཞི་འདི་ནི་བོད་མིའི་སྒྲིག་འཛུགས་ནང་སྲིད་ལས་ཁུངས་ཀྱི་ན་གཞོན་རོགས་སྐྱོར་ཚན་པས་གོ་སྒྲིག་གནང་བ་ཞིག་རེད་འདུག་སྤྱིར་བཏང་གི་ཅིག་ལོ་མང་པོ་ཞིག་ནང་ནས་ལ་བཀའ་ཤག་གི་ཅིག་བོད་ནས་གསར་དུ་ཕེབས་མཁན་དེ་ལ་སྒུལ་ཤུགས་དགོན་པ་ཆེན་པོ་ཞིག་བཞེས་ཀྱི་ཡོད་རེད། ཨ་ནི་གྲྭ་པ་དང་བཙུན་མ་ལ་ཞུ་མཁན་ན་དེ་དེ་བཞིན་གྱི་མ་ཨ་ནི་བཏང་ཡ་དང་འཚོ་གནས་ཕུལ་ཡ་དང་། ཨ་ནི་སློབ་གྲྭ་ཁག་ནས་ཞུ་མཁན་ནི་དེ་དེ་བཞིན་གྱི་ཨ་ནི་སློབ་གྲྭའི་སྒྲིག་འཛུགས་ནང་ལ་བཏང་ཡ་དང་ཆ་ཚང་ཅིག་གོ་སྒྲིག་ཞུ་གི་ཡོད་རེད། དེ་ཞུས་ནས་ད་ལྟ་ཕལ་ཆེར་འདི་བོད་ཕྲུག་ཁྱིམ་སྡེ་དང་ཨ་ནི་བོད་གཞུང་གི་སློབ་གྲྭ་ཁག་ནང་བརྒྱ་ཆ་བསྡོམས་པ་སོགས་མང་པོ་ཞེ་པོ་ཅིག་ཨ་ནི་ཕྱིས་སུ་བོད་ནས་ཕེབས་མཁན་གྱི་ཨ་བ་ཚོ་ཆགས་བསྡད་ཀྱི་ཡོད་རེད། བྱས་ཏེ་དེ་དེ་བཞིན་གྱི་ཨ་ནི་ད་ལྟ་མ་གི་ཤེས་རབ་དགའ་ཚལ་ལ་ལོ་3དང་5གི་ཚད་ཞིག་རེད། དེ་ང་ཚོ་ཉེ་ཆར་བཀའ་བསྡུར་གནང་བྱས་ནས་ལོ་8ལ་ཡར་སྤར་ཡ་བྱས་ནས་ཁོ་རང་ཚོ་གི་ཅིག་འཚོ་གནས་ཀྱི་ཐོག་ནས་རེད། ཤེས་རིག་གི་ཐོག་ནས་རེད། ག་ས་ཅི་ཐད་ནས་ཨ་ནི་སློབ་པ་སློབ་གཉེར་བྱེད་མཁན་ལ་ཁ་ཡ་ལག་ཡ་གི་ཕན་ཐོགས་པའི་ཐོག་ནས་ང་ཚོ་འཆར་གཞི་བཟོ་བསྡད་ཡོད་རེད། མར་གཏན་འབེབས་ཡོང་གི་རེད། ད་ལྟ་བཀའ་བསྡུར་གནང་བསྡད་ཡོད་རེད། དེ་རྗེས་གང་ག་གཞི་རྩའི་གི་ཐོག་ནས་ག་རེ་རེད་ཟེར་ན། ཁྱེད་རང་ཚོ་ཕྱིས་སུ་ཕེབས་མཁན་ཚོ་ལ་ཨ་ནི་ཅིག་བོད་མིའི་སྒྲིག་འཛུགས་ཀྱི་ཆ་ནས་ལ་ཨ་ནི་མཐུན་རྐྱེན་ཕུལ་ཡ་དང་ཨ་ནི་ཅིག་སོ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 ་རྐང་པ་མགོ་ལ་ལངས་ཐུབ་པ་དང་རང་ཁ་རང་གསོ་གསོ་ཡག་གི་ཅིག་དམིགས་ཡུལ་གཞིར་བཞག་བྱས་ནས་ལྟ་གྲུབ་སོགས་ཀྱི་ཐོག་ནས་ལ་སྒུལ་ཤུགས་དགོན་པ་ཞིག་ཏུ་གཞི་བཞིན་པ་རེད། ཡིན་པ་ཡིན་ན་བརྒྱ་ཆ་100ཐམ་པ་ཅིག་འདོད་པ་ཁེངས་ཅིག་དང་བརྒྱ་ཆ་100ཐམ་པ་ཆ་ཚང་ཞིག་ཡོང་གི་ཡོད་མེད་དེ་དྲི་བ་གཅིག་རེད། ཡིན་པ་ཡིན་ན་ད་ལྟ་འདིར་གསུངས་པ་ནང་བཞིན་གྱི་ད་ལྟ་ཁ་ཡ་ལག་ཡ་གི་ཨ་ནི་དཔལ་འབྱོར་ལས་ཁུངས་ཀྱི་སྤྱི་ཚོགས་ཐེབས་རྩ་བརྒྱུད་བྱས་ནས་ལ་ཨ་ནི་ནང་སྲིད་ཀྱི་ཨ་ནི་ན་གཞོན་རོགས་སྐྱོར་ཚོགས་པ་གི་སྡེ་ཚན་གྱི་བརྒྱུད་བྱས་ནས་ད་ལྟ་འདི་འདྲ་ཞིག་གོ་སྒྲིག་ཞུས་ཡོད་རེད། ཞུ་བ་དེ་ལ་ཁ་ཚུར་སྔ་མ་བྱས་ན་སུམ་ཅུ་སོ་ཁ་ཤས་ཤིག་གི་རྩིས་རེད། 32ལ་དེ་འདྲ་ད་ལྟ་བྱུང་བ་དེ་ཨ་ནི་52ཞིག་སླེབས་ཡོད་དུས་ཙ་ལ་ད་དེ་ཚིག་གི་འདུག་དེ་ཚིག་གི་མི་འདུག་ཟེར་ནས་མར་ཅིག་དབྱེ་ན་ཕྱེ་གི་བསྡད་པ་ན་དེ་བར་དུ་ལ་ཏག་ཏག་བསྡད་གི་མི་འདུག་ཟེར་མེད་ཙང་ཨ་ནི་ཁོ་རང་ཚོ་སྙན་ཞུ་ཕུལ་མཁན་གང་ག་ཆ་ཚང་དེ་ཡར་བཅུག་བཞག་ཡོད། དགོངས་པ་རྒྱ་ཆེན་པོ་ཞིག་ཡོད་རེད། ཇི་ལྟར་དེ་འདྲས་སོང་ཙང་ལ་ཁྱེད་རང་ཚོ་ལ་ད་གིན་འདི་སྐུ་ངོ་དྲུང་ཆེ་མཆོག་གིས་གསུངས་པ་ནང་བཞིན་གྱི་ཨ་ནི་དབྱིན་ཇི་སྐད་ཡིག་ཐོག་ལ་ཅིག་ཞུ་བཞག་གི་ཡོད་རེད། ད་ག་ནང་བཞིན་གྱི་གློག་ཀླད་དེ་དེང་སང་ཀམ་པུ་ཊར་ཨེ་ཇི་ཟེར་གྱི་ཡོད་རེད། ཨ་ནི་ཀམ་པུ་ཊར་དེ་ཞེ་དྲག་གི་ཨ་ནི་གལ་ཆེན་པོ་རེད། དེ་འདྲའི་གི་ཐོག་ལ་ཨ་ནི་གཟའ་མཇུག་ཅིག་སྦྱོང་བརྡར་ཅིག་སྤྲད་ཀྱི་ཡོད་རེད། དེ་དེ་བཞིན་གྱི་ཨ་ནི་ཕུཌ་ཀ་རེཕ་ཊི་ཟེར་ནས་ཨ་ནི་ཞལ་ལག་བཟོ་ཡག་གི་ཨ་ནི་གཟའ་མཇུག་ཅིག་སྤྲད་ཀྱི་ཡོད་རེད། དེ་འདྲའི་གི་ཐོག་ནས་ལ་ཅིག་བོད་མིའི་སྒྲིག་འཛུགས་ཐོག་ནས་ལ་ཨ་ནི་ཁྱེད་རང་ཚོ་ལ་ཅིག་ཕན་ཐོགས་པ་ཞིག་དང་ཨ་ནི་ཁྱེད་རང་ཚོ་ལ་ཅིག་རང་ཁ་རང་གསོ་ཐུབ་པ་དང་སོ་སོ་རྐང་པ་མགོ་ལ་སོ་སོ་བློ་ལངས་ཐུབ་པའི་གི་ཅིག་འབད་བརྩོན་ཞུ་གི་ཡོད་རེད། ཨ་ནི་དེ་ཐོག་ཏུ་མི་ཐོག་དེ་མང་པོ་ཅིག་ལ་རག་ལས་ཀྱི་ཡོད་རེད། ད་རིང་ང་ཚོ་གི་ཟབ་སྦྱོང་གནང་ཡག་གི་དགོས་པ་དམིགས་ཡུལ་གཙོ་བོ་དེ་ག་རེ་རེད། རྣམ་པ་ཚོ་མཁྱེན་པ་ཡིན་ན། རྩ་བའི་བཀའ་ཤག་གི་ད་ལྟ་གསར་པའི་གི་ལྟ་གྲུབ་ཀྱི་ཐོག་ལ་ཡ་ལྟ་གྲུབ་གསུམ་ཡོད་རེད། དེ་གསུམ་དེ་བོད་མི་ཚོ་ཆིག་སྒྲིལ་དགོས་ཡ་ཁོ་གལ་ཆེན་པོ་གཅིག་བྱེད། ཆིག་སྒྲིལ་ཡོད་པའི་ཐོག་ནས་ཡ་ཨ་ནི་གསར་གཏོད་ཀྱི་ལས་གཞི་གང་ལ་གང་འཚམ་ཅིག་སྒང་ལ་ཡ་དགོངས་པ་བཞེས་ཡ་གནས་སྟངས་ཅིག་ཆགས་བསྡད་ཡོད་རེད། ཆིག་སྒྲིལ་དང་གསར་གཏོད་གཉིས་ཀྱི་ནུས་པ་འདི་གི་ཐོག་ནས་ཡ་ཨ་ནི་མི་མང་ཚོ་རང་ཁ་རང་གསོ་བྱེད་ཐུབ་དགོས་ཡ་གི་དགོངས་པ་འདི་ཤུགས་ཆེན་པོ་ཡོད་པ་ཡིན་དུས་སྒང་ལ་ཡ། ད་རིང་འདི་ཟབ་སྦྱོང་འདི་ཕུལ་ནས་སང་ཉིན་ཁྱེད་རང་ཚོ་རང་ཁ་རང་གསོ་ཅིག་ཏག་ཏག་ཡོང་ཐུབ་འགྲོ་ཡོད་མེད་ག་མ་ཤེས་ཏེ། གང་ལྟར་ང་ཚོ་ད་རིང་ཟབ་སྦྱོང་ཕུལ་དགོས་ཡ་གི་གནད་འགག་གཙོ་བོ་འདྲ་དེ་ག་རེ་རེད་ཟེར་ན། འདིའི་ནང་ལ་ཡ་དེ་རིང་ཟབ་སྦྱོང་མ་འདྲ་ལས་རིགས་ཁག་གསུམ་ཙམ་ཞིག་ཡོད་རེད། གཅིག་དེ་ཀམ་པུ་ཊར་གྱི་སྦྱོང་བརྡར་གནང་ཡ་རེད། གཉིས་པ་དེ་ཡ་ད་དབྱིན་ཇི་གི་སྐད་ཡིག་བསླབ་ཡ་གི་ལས་རིམ་གཅིག་འདུག་ཟེར་ཡོད་རེད། སོ་སོ་དབྱིན་སྐད་དང་དེ་འདྲའི་ཐོག་ལ་ཡ་གལ་ཁུ་ཞེ་དྲག་ཤེས་ཀྱི་མེད། དེ་འདྲ་བྱས་ཏེ་དེ་ལ་ཡ་གཞུང་གི་གོ་སྐབས་གནང་དེ་འདྲ་བྱས་ཏེ་ཡ་དེ་ལ་ཡ་ཆེད་མངགས་ཅིག་བཅར་བ་ཡིན། ཨ་ནི་གཞུང་གིས་ཡ་ང་ཚོ་ལ་དེ་འདྲའི་རོགས་སྐྱོར་དང་རྒྱབ་སྐྱོར་གནང་ཡ་དེ་ལ་བཀའ་དྲིན་ཆེ་ཞུ་གི་ཡོད། ག་དུས་ཡིན་ན་ཡང་ང་ཚོ་སྤྱི་བཏང་གནང་གི་ཡོད་རེད། དེ་རིང་ཙམ་དུ་མ་རེད། ང་འདི་གོ་སྐབས་བརྒྱུད་བྱས་ནས་ཡ་ཨ་ནི་བོད་མིའི་སྒྲིག་འཛུགས་རེད། དབུ་འཛིན་རྣམ་པ་ཚང་མ་ལ་ཡ་ཐུགས་རྗེ་ཆེ་ཞུ་གི་ཡོད། ཨ་ནི་ད་ཐེངས་ང་རང་གི་དམིགས་ཡུལ་འདྲ་བོ་ཡིན་ན་དེ་གཞུང་གི་སྒྲིག་འཛུགས་ཡིན་དུས། གཞུང་དབུས་བོད་མིའི་སྒྲིག་འཛུགས་ངོས་ནས་གྲ་སྒྲིག་བྱས་དུས་རྒན་ལགས་དེ་ཚོ་དཔེ་ཡག་པོ་ཡོད་ཀྱི་རེད་བསམ་གི་འདུག་ཨ་ནི་རྒན་ལགས་དེ་ཚོ་ལམ་སང་ལམ་སང་བརྗེ་པོ་མི་རྒྱག་ཨ་ནི་སློབ་ཚན་དེ་ཚོ་ཅིག་གཏན་འཁེལ་ཡོད་དུས་རྗེས་མ་ཡང་ལག་ཁྱེར་དང་ཆ་ཚང་དེ་ལྟ་ས་ཡོད་ཀྱི་རེད་བསམ། འོ་དེ་བྱས་ནས་འདི་ནང་འཛུལ་ཞུགས་བྱས་ཡིན། ད་སོ་སོ་ངོས་ནས་ད་གློག་ཀླད་ཀྱི་ནང་ལ་ནི་ཅིག་དེ་ཚོ་སྦྱངས་ན་བསམ་སོང་། གང་ཡིན་ཟེར་ན་དེང་སང་གློག་ཀླད་ཀྱི་ཐོག་ནས་ཅིག་ཧར་ཚུར་ལས་ཀ་ཕྱི་ཚུལ་བྱེད་དགོས་ཀྱི་དཀའ་ངལ་དེ་ཚོ་འདུག་དེའི་སྒང་ལ་ནི་འདི་ནང་འཛུལ་ཞུགས་བྱས་ཡིན། དེ་ཡིན་ན་ད་དུང་མི་50་ཙམ་ཅིག་ཡར་བརྒལ་བྱས་ལབ་གི་འདུག་ཡིན་ན་ཡང་ད་ཐེངས་ཁོང་ཚོ་ཡང་ཆ་རྐྱེན་འདི་འདྲ་ཞིག་སྒང་ལ་ད་ཅིག་ཚད་ལས་བརྒལ་བ་ཡིན་ན་ར་ཚང་མ་ཡང་ཅིག་ཡིག་ཚད་བཏང་ཡ་དང་ཅིག་ད་རྒྱན་རྒྱག་ཡ་དང་དེ་འདྲ་མིན་པ་བྱས། ཚང་མ་ལ་ཆ་མཉམ་གྱི་འདི་ནས་གོ་སྐབས་ཅིག་སྤྲད་རེད། དེ་ན་ར་སོ་སོ་དངོས་གནས་དྲང་གནས་ཀྱི་དེ་ཡོད་ལ་དངོས་གནས་ཐུགས་རྗེ་ཆེ་ཞུ་བ་ཡིན། ཟབ་སྦྱོང་ནང་འཛུལ་ཞུགས་གནང་མཁན་གཞོན་སྐྱེས་52་ཡོད་པ་རེད་འདུག་ཟླ་བ་6་ཙམ་གྱི་རིང་ལ་ཁོང་རྣམ་པར་ཀམ་པུ་ཊར་དང་དབྱིན་ཇིའི་སྐད་ཡིག་གཉིས་སློབ་ཁྲིད་གནང་རྒྱུ་རེད། ཟབ་སྦྱོང་བ་ཚོར་ཟླ་བ་རེ་རེར་ལག་དངུལ་སྒོར་1500་ནས་2000་བར་གནང་རྒྱུ་རེད་འདུག་ཟབ་སྦྱོང་གནང་ས་དེ་Tibet Charity བོད་ཀྱི་བདེ་རྩ་ཞེས་པའི་སྤྱི་ཚོགས་ཞབས་ཞུའི་ཚོགས་པར་གནང་གི་ཡོད་པ་རེད་འདུག་ཡོ་རོབ་དམིགས་བསལ་སྐུ་ཚབ་སྐལ་བཟང་རྒྱལ་མཚན་ལགས་ཀྱིས་ཨ་རིའི་བོད་དོན་དམིགས་བསལ་འབྲེལ་མཐུད་པ་ལྕམ་སྐུ་མཱ་རི་ཡ་ཨོ་ཐེ་རོ་མཆོག་དང་མཇལ་འཕྲད་གནང་འདུག་མཇལ་འཕྲད་དེ་ནི་ཉེ་ཆར་ཚེས་19་ཉིན་ཧྥ་རན་སི་རྒྱལ་ས་ཕ་རིས་ནང་གནང་འདུག་པ་དང་། སྐབས་དེར་ཡོ་རོབ་སྐུ་ཚབ་དོན་གཅོད་དངོས་གྲུབ་རྡོ་རྗེ་ལགས་ཀྱང་ལྷན་བཅར་ཞུས་འདུག་ཨ་རི་གཞུང་གིས་ཆེད་འཛུགས་གནང་བའི་བོད་དོན་དམིགས་བསལ་འབྲེལ་མཐུད་པ་ལྕམ་སྐུ་མཱ་རི་ཡ་ཨོ་ཐེ་རོ་མཆོག་པེ་རིས་ནང་ཡོ་རོབ་ཁུལ་གྱི་ཕྱི་སྲིད་དྲུང་ཆེ་ལས་རོགས་རྣམས་ལ་ཨ་རིའི་གཞུང་ཕྱོགས་ནས་བོད་ཀྱི་གནད་དོན་ཐོག་སྲིད་བྱུས་གང་འདྲ་འཛིན་གྱི་ཡོད་པའི་སྐོར་གསལ་བཤད་གནང་བའི་ཆེད་དུ་ཕེབས་འདུག་དུས་ཡུན་ཆུ་ཚོད་1་ཙམ་གྱི་མཇལ་མོལ་སྐབས་ལ་སྐུ་ཚབ་སྐལ་བཟང་རྒྱལ་མཚན་ལགས་ཀྱིས་ཡོ་རོབ་ནང་བོད་དོན་གནས་སྟངས་ཇི་ཡིན་དང་དེ་དང་འབྲེལ་བའི་དཀའ་ངལ་རྣམས་ལ་གདོང་ལེན་གང་འདྲ་བྱེད་དགོས་པ། དེ་བཞིན་བོད་དོན་ཆེད་རྒྱབ་སྐྱོར་དགོས་པའི་གནད་དོན་གལ་ཆེ་ཁག་ཅིག་བཅས་གསལ་བཤད་ཞུས་ཡོད་པ་རེད་འདུག་ཕྱི་ལོ་2009་ལོར་དམིགས་བསལ་འབྲེལ་མཐུད་པར་བསྐོ་གཞག་བྱུང་བའི་ལྕམ་སྐུ་ཨོ་ཐེ་རོ་མཆོག་གིས་ཨ་རི་གཞུང་ནས་བོད་ཀྱི་གནད་དོན་ཐོག་བློ་འཚབ་ཡོད་སྐོར་གསུངས་འདུག་པ་མ་ཟད། ཁོང་གིས་བོད་དོན་ཐོག་མུ་མཐུད་རྒྱབ་སྐྱོར་གནང་རྒྱུའི་ཁས་ལེན་ཡང་གནང་ཡོད་པ་རེད་འདུག་གསར་འགྱུར་ལས་རིམ་ཞུས་ཚར། ལྷན་རྒྱས་ནས་གཟིགས་བཞིན་པ་དེ་བོད་ཀྱི་བརྙན་འཕྲིན་གསར་འགྱུར་ལེ་ཚན་རེད། རྣམ་པ་ཚོས་ང་ཚོའི་ལས་རིམ་གཟིགས་པར་ཐུགས་རྗེ་ཆེ། གཤམ་ལ་གནམ་གཤིས་སྔོན་བརྡ་དང་སྨན་རྩིས་ཁང་གི་ཚེས་བཟང་ངན་གྱི་གློག་བརྡ་གཟིགས་རོགས་གནང་། བོད་ཀྱི་བརྙན་འཕྲིན་གཟིགས་མཁན་ཡོངས་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་བ་དང་ཆབས་ཅིག་གུས་མོ་ནས་གཟའ་འཁོར་འདི་ཡི་ཚེས་གྲངས་བཟང་ངན་དང་རྩིས་འབྲས་གཙོ་དོན་ཁག་སྙན་སྒྲོན་ཞུ་རྒྱུ་ཡིན། གཟའ་འཁོར་འདིའི་ནང་ཚེས་གྲངས་བཟང་བ་ནི་བོད་ཚེས་10་རེས་གཟའ་ལྷག་པ། བོད་ཚེས་12་རེས་གཟའ་པ་སངས། བོད་ཚེས་15་རེས་གཟའ་ཟླ་བ་བཅས་ཚེས་གྲངས་བཟང་བ་ཡོད། ཚེས་གྲངས་ངན་པ་ནི་བོད་ཚེས་9་རེས་གཟའ་མིག་དམར། བོད་ཚེས་11་རེས་གཟའ་ཕུར་བུ། བོད་ཚེས་13་རེས་གཟའ་སྤེན་པ། བོད་ཚེས་14་རེས་གཟའ་ཉི་མ་བཅས་ཚེས་གྲངས་ངན་པ་ཡིན། གཞན་ཡང་བོད་ཚེས་14་ནི་ཆུ་ཚགས་ཀྱི་ཉིན་མོ་ཡིན། བོད་ཚེས་15་ནི་ཞག་ངན་ཡིན་པས་དེའི་འདུ་བྱེད་ངེས་པར་དུ་གནང་དགོས། ཞིབ་ཕྲའི་ཁག་ཉིན་རེའི་ཚེས་གྲངས་བཟང་ངན་སྐབས་ཞུ་རྒྱུ་ཡིན། བདུན་ཕྲག་འདིའི་ནང་བོད་ཚེས་12་བར་བུམ་སྟོང་ལྷོ་ཡི་ཕྱོགས་དང་བོད་ཚེས་13་ནས་བུམ་སྟོང་ནུབ་ཀྱི་ཕྱོགས་སུ་འཁེལ་གྱི་ཡོད་པས་ཕྱོགས་དེའི་གལ་ཆེའི་ལས་དོན་རིགས་འཛེམ་དགོས་པ་གལ་ཆེན་པོ་ཡིན། དཔེར་ན། ཆང་སའི་རྟེན་འབྲེལ་མཛད་སྒོ་ཆེ་ཁག་ཕོ་མོ་བཞུགས་གྲལ་ཞེས་བུམ་སྟོང་འཁེལ་བའི་ཕྱོགས་སུ་སྟོན་མི་རུང་བ་དང་། དེ་བཞིན་གཡང་འགུགས་དང་ཕུང་པོ་ཕྱི་ལ་གཏོང་བའི་སྐབས་ཕྱོགས་དེར་ཕུང་པོ་འཁྱེར་མི་རུང་བ་ཡིན། མདོར་ན་གལ་ཆེའི་ལས་དོན་གང་དང་གང་བསྒྲུབས་ཀྱང་བུམ་སྟོང་གནས་པའི་ཕྱོགས་དེ་འཛེམ་དགོས་པ་ཡིན། གལ་སྲིད་ཕྱོགས་དེ་ངེས་པར་དུ་ལས་དོན་བསྒྲུབ་དགོས་ཚེ་བུམ་སྟོང་འཁེལ་བའི་ཕྱོགས་དེར་འཇམ་དཔལ་དབྱངས་ཀྱི་སྐུ་ཞིག་བསྟན་པ་དང་ཞབས་རིམ་དུ་གནམ་ས་སྣང་བརྒྱད་བཏོན་པ་ཡིན་ན་དེས་ངེས་པར་ཞི་བར་བྱེད་ཀྱི་ཡོད། གཟའ་འཁོར་འདིའི་ནང་གནམ་ལོའི་ཕྱོགས་མཚམས་ལྷོ་སྨད་དང་ནུབ་སྟོད་ཕྱོགས་སུ་འཁེལ་བས་ཆང་སའི་རྟེན་འབྲེལ་ལ་སོགས་པ་ལས་དོན་གལ་ཆེ་བ་ཚང་མ་ཕྱོགས་དེ་གཉིས་གང་རུང་ལ་བརྟེན་ནས་བསྒྲུབས་ན་བཟང་བ་ཡོད། རྩིས་འབྲས་གཙོ་དོན་ཁག་ཞུས་ཟིན་པ་ཡིན། བདུན་ཕྲག་རྗེས་མའི་ནང་བསྐྱར་དུ་མཇལ་ཡོང་། ཐུགས་རྗེ་ཆེ།